ཐའེ་ཝན་མི་མང་གིས་ལོ་རྗེས་མའི་འོས་བསྡུའི་ཁྲོད་ནས་མུ་མཐུད་ནས་སོ་སོའི་དམངས་གཙོའི་ལམ་ཁ་སྒང་ལ་འགྲོ་རྒྱུ་ཡིན་ནམ། ཡང་ན་རྒྱ་ནག་གི་མངའ་འོག་ཏུ་ལོག་རྒྱུ་ཡིན། དེ་གཉིས་བར་ལ་ཡིན་གཅིག་མིན་གཉིས་གཅིག་གདམ་ཁ་རྒྱག་དགོས་འཁེལ་གྱི་རེད་ཅེས་ཐའེ་ཝན་སྲིད་འཛིན་འོས་མི་ལའེ་ཆིང་ཏེ་ལགས་ནས་གསུངས་འདུག། 台湾的安全以及印太的和平。 ཞི་བདེ་རྒྱ་མཚོའི་ཁུལ་ནང་གི་ཐའེ་ཝན་གྱི་བདེ་འཇགས་ནི་འཛམ་བུ་གླིང་གི་དོ་སྣང་བྱེད་ཡུལ་གཙོ་བོ་ཞིག་ཏུ་གྱུར་ཡོད་པ་ལྟར། ད་རེས་ཀྱི་ཐའེ་ཝན་འོས་བསྡུ་དེ་ལ་ཡང་འཛམ་བུ་གླིང་གིས་དོ་སྣང་ཆེན་པོ་གནང་བཞིན་པ་རེད། དེ་བས་ཐའེ་ཝན་མི་མང་གིས་ཐའེ་ཝན་སོ་སོ་ལ་ཡིད་ཆེས་བྱས་ནས་རང་དབང་དམངས་གཙོའི་ལམ་ལ་བསྐྱོད་རྒྱུ་ཡིན་ནམ། ཡང་ན་རྒྱ་ནག་ལ་བསྟུན་ནས་རྒྱ་ནག་གཅིག་གི་རྩ་དོན་ཞེས་པའི་ལམ་ཁ་རྙིང་པའི་སྒང་ལ་ཤར་བསྐྱོད་བྱས་ནས་རྒྱ་ནག་གི་པང་དུ་ལོག་རྒྱུ་ཡིན་མིན་སྐོར་ལ་གདམ་ཁ་ཞིག་རྒྱག་དགོས་འཁེལ་གྱི་རེད། 走到中国的怀抱，到底要做如何选择？ ཐའེ་ཝན་གྱི་སྲིད་འཛིན་གཞོན་པ་དང་ལོ་རྗེས་མའི་ཐའེ་ཝན་གྱི་སྲིད་འཛིན་འོས་མི་ལའེ་ཆིང་ཏེ་ལགས་ནི་ཡོངས་གྲགས་སུ་ཐའེ་ཝན་རང་བཙན་རྩོད་ལེན་བྱེད་མཁན་གྱི་དམངས་གཙོའི་ཡར་ཐོན་ཚོགས་པའི་འོས་མི་ཡིན་པ་དང་། ད་བར་མི་མང་འདོད་བློ་ཚོད་རྩིས་བྱས་པ་ནང་ནས་ཁོང་ལ་འོས་མི་གཞན་དག་ཚོ་ལས་རྒྱབ་སྐྱོར་ཚད་མཐོ་ཤོས་ཐོབ་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ལ་ལའེ་ཆིང་ཏེ་ལགས་ནས་དེ་སྔོན་ཨ་རི་ལ་གནས་བཞུགས་ཐའེ་ཝན་སྐུ་ཚབ་ལྕམ་ཞའོ་མེ་ཆིང་ལགས་སྲིད་འཛིན་གཞོན་པའི་འོས་མི་ལ་འདེམས་རྒྱུ་གསལ་བསྒྲགས་བསྐྱངས་ཡོད་པ་དང་། དེ་ལ་རྒྱ་ནག་ཕྱོགས་ནས་ཁོང་ཁྲོ་ཆེན་པོ་ལངས་ཏེ། ལའེ་ཆིང་ཏེ་དང་ཞའོ་མེ་ཆིང་ནི་ཐའེ་ཝན་རང་བཙན་སྒང་ལ་རང་བཙན་གནས་ནས་ཐའེ་ཝན་ཁ་བྲལ་རིང་ལུགས་པ་ངན་པ་ཁ་མཐུན་རེད་ཅེས་སྐྱོན་བརྗོད་ཤུགས་ཆེ་བྱས་འདུག། ད་ལོ་རང་ལོ་52ཡིན་པའི་ཞའོ་མེ་ཆིང་ནི་2020ལོ་ནས་བཟུང་ཨ་རིའི་ནང་གི་ཐའེ་ཝན་སྐུ་ཚབ་ཀྱི་གོ་གནས་བཞེས་ཡོད་པ་དང་། ཁོང་མོ་ནི་མིང་འབྲས་བཟང་ཞིང་རྣམ་དཔྱོད་ལྡན་པའི་ཕྱི་འབྲེལ་དཔོན་རིགས་ཤིག་ཡིན་པ་ཡོངས་གྲགས་ཡིན་པ་དང་། རྒྱ་ནག་གཞུང་གི་མིག་ནང་གི་ཚེར་མ་ལྟ་བུ་ཆགས་ཏེ། པེ་ཅིང་གིས་སྔ་རྗེས་སུ་ཁོང་མོ་ལ་ཉེས་ཆད་ཐེངས་གཉིས་བཅད་མྱོང་བ་རེད། ཞའོ་མེ་ཆིང་མོ་རང་གིས་ཀྱང་རྒྱ་ནག་གི་སྤྱང་དམག་གི་ཕྱི་འབྲེལ་སྤྱོད་ལམ་དང་བསྡུར་ན། ཁོང་རང་ཉིད་ནི་ཞི་མི་ལྟ་བུ་ཡི་སྲུང་དམག་ཅིག་ཡིན་པ་དང་། 因为我觉得外交就如同猫的步伐。 ངས་བསམ་ན་ཕྱི་འབྲེལ་དེ་ཡང་འགྲོ་ཤེས་པ་བྱེ་མའི་གོམ་འགྲོས་ལྟ་བུ་ཞིག་རེད། གོམ་པ་རེ་རེ་སྤོ་དུས་གཟབ་གཟབ་དང་བརྟན་པོ་བྱེད་དགོས་རེད། དེ་ནི་དེང་སང་འཐབ་ཇུས་ཀྱི་ཁོར་ཡུག་ཛ་དྲག་དེ་ཡི་འོག་ནས་ཐའེ་ཝན་དང་ཨ་རི་བར་གྱི་འབྲེལ་ལམ་ལ་ཤུགས་སྣོན་རྒྱག་དགོས་པ་དང་མཐུན་པ་ཞིག་རེད་ཅེས་གསུངས་འདུག། སྲིད་འཛིན་འོས་མི་ལའེ་ཆིང་ཏེ་ལགས་ནས་ཀྱང་ཞའོ་མེ་ཆིང་ལགས་ཝ་ཤིང་ཐོན་དུ་ཕྱག་ལས་གནང་བའི་ལོ་གསུམ་ཙམ་གྱི་རིང་ལ། ཐའེ་ཝན་དང་ཨ་རི་གཉིས་ཀྱི་བར་གཅིག་གིས་གཅིག་ལ་ཡིད་ཆེས་འཕེར་བའི་ཚད་དེ་ལོ་རྒྱུས་ཐོག་ལ་ཚད་མཐོ་ཤོས་སུ་སླེབས་ཐུབ་ཡོད་པ་རེད་ཅེས་མོ་ཡི་འཇོན་ཐང་ལ་ཡི་རང་བསྔགས་བརྗོད་གནང་འདུག། ན་ནིང་ལོའི་སྤྱི་ཟླ་9པའི་ནང་དུ་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལྷན་ཚོགས་ཀྱིས་ཐའེ་ཝན་སྲིད་བྱུས་ཀྱི་ཁྲིམས་འཆར་ལ་རྒྱབ་སྐྱོར་གནང་སྟེ། འབྱུང་འགྱུར་ལོ་བཞི་ཡི་ནང་ཚུད་དུ་ཨ་རི་ཡིས་ཐའེ་ཝན་གྱི་བདེ་སྲུང་སྐོར་ལ་ཁྱོན་ཨ་སྒོར་དུང་ཕྱུར་45རོགས་སྐྱོར་གནང་རྒྱུ་ཡི་ཁས་ལེན་བྱས་ཡོད་པ་མ་ཟད། ཁྲིམས་འཆར་དེ་ལས་གལ་སྲིད་རྒྱ་ནག་གཞུང་གིས་དྲག་པོའི་སྒོ་ནས་ཐའེ་ཝན་དབང་འོག་ཏུ་བསྡུས་པ་ཡིན་ན། ཨ་རི་ཡིས་རྒྱ་ནག་གཞུང་ལ་ཉེས་ཆད་ལྗིད་མོ་བཅད་རྒྱུ་ཡི་གཏན་འབེབས་བྱས་ཡོད་པ་རེད། ཡང་པེ་ཅིན་གཞུང་དང་འབྲེལ་ལམ་ཉེ་པོ་ཡིན་པའི་ཐའེ་ཝན་ནང་གི་ཕྱོགས་འགལ་སྲིད་དོན་ཚོགས་པ་གོ་མིན་ཏང་དང་ཐའེ་ཝན་མི་མང་ཚོགས་པ་དེ་གཉིས་ཀྱིས་རེས་གཟའ་ལྷག་པའི་ཉིན་ལ་ཁོང་ཚོས་མཉམ་འབྲེལ་ཐོག་ནས་ལོ་རྗེས་མའི་འོས་བསྡུའི་ནང་དུ་ཞུགས་རྒྱུ་ཡི་གསལ་བསྒྲགས་བྱས་འདུག། 今天大概是一个 འདི་ནི་ལོ་རྒྱུས་རང་བཞིན་ལྡན་པའི་དུས་ཚོད་ཅིག་རེད། ཐའེ་ཝན་ལ་དེ་སྔོན་མཉམ་འབྲེལ་གཞུང་ཞེས་པ་ཞིག་བྱུང་མྱོང་ཡོད་མ་རེད། མཉམ་འབྲེལ་གཞུང་གི་འགྲོ་སྟངས་དེ་ང་ཚོ་ལ་མཚོན་ན་གསར་པ་གསར་རྐྱང་ཞིག་རེད། 这个当然都是一个尝试。 འོན་ཏེ་ཐའེ་ཝན་ནང་གི་ཕྱོགས་འགལ་སྲིད་དོན་ཚོགས་པ་གཉིས་ཀྱིས་ད་ལྟ་བར་དུ་མཐའ་མའི་འགྲན་བསྡུར་ནང་དུ་སྲིད་འཛིན་འོས་མི་སུ་ཞུགས་རྒྱུ་ཡིན་མིན་ད་དུང་ཐག་གཅོད་བྱུང་མེད་པ་དང་། གཏན་འབེབས་བྱས་པར་ལྟར་ན། སྲིད་དོན་ཚོགས་པ་ཚང་མས་རིང་མིན་སྤྱི་ཟླ་11པའི་ཚེས་24ཉིན་གྱི་སྔོན་ཚུད་དུ་སྲིད་འཛིན་འོས་མི་སོ་སོ་ལངས་རྒྱུ་ཡི་མིང་ཐོ་བཀོད་ཚར་དགོས་པ་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།